ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་15ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁ་བ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁ་བ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་འགྲོ་གི་འདུག་ལབ་ན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁ་བ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ལྟ་དེ་རིང་ད་ད་ལྟ་ཚེས་15ཉིན་ཚོ་ལ་ཨ་ནི་ཡུཀ་རེན་ཁ་བ་ད་ཅིག་ད་ལྟ་དམག་མི་ངོས་ནས་ཨ་ནི་སྔོན་མ་ད་ལྟ་2014སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ད་ཅིག་ཟ་ཚར་རྒྱུ་གི་ད་ལྟ་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཁི་རི་མི་ཡའི་གྲོང་ཁྱེར་སི་ཝ་སི་པོ་ལབ་མཁན་ཞིག་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་གློག་ཁང་ཅིག་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་ཅིག་དེ་ཡང་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཙང་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་དེ་འདྲ་ད་ཅིག་གློག་ཁང་དེ་འདྲ་ལ་ཆ་མཚོན་པ་ན་ཨ་ནི་ད་དེ་དེ་འདྲ་གློག་ཁང་དེ་ངོས་ནས་ཨ་ནི་ཁི་རི་མི་ཡའི་ནང་ལ་ཕལ་ཆེར་གློག་གི་ནང་ནས་ཨ་ནི་གློག་བརྒྱ་ཆ་50ཙམ་ད་ལྟ་དེ་དེ་འདྲ་གློག་ཁང་དེ་བཏང་གི་ཡོད་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་འདུག་བ། འོ་ད་དེ་འདྲ་གང་ལྟར་ད་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ཡང་དེ་རིང་ད་ལྟ་ཡུཀ་རེན་དམག་མི་ངོས་ནས་ཨ་ནི་དེ་འདྲའི་གའུ་ད་ཅིག་གློག་ཁང་ཞིག་ལ་གཏོར་སྐྱོན་བཏང་ཐུབ་པ་དེ་ཡང་ག་ལ་གང་འཚམ་བས་དེ་རྒྱལ་ཁ་ཆེ་བོ་འདྲ་བོ་ཅིག་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ངོས་ནས་ཨ་ནི་སྔོན་མ་དེ་འདྲ་2014སྐབས་སུ་ད་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་གི་ཨ་ནི་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་དེ་གའུ་ད་ཅིག་ལག་ཆ་འདྲ་བོ་ཅིག་ལ་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་ཅིག་གནོན་ཤུགས་སྤྲད་ཡིན་ན་རེད། ཡང་མིན་ན་ཨ་ནི་པུ་ཏིན་ལ་ཕར་གང་ལྟར་དཀའ་ངལ་བཟོ་ཡ་དེ་གང་ལྟར་ད་ཐབས་ཇུས་འདྲ་བོ་ལ་ཆ་མཚོན་པ་རེད། ད་དེ་རིང་གི་གཏོར་སྐྱོན་དེ་ག་ལ་གང་འཚམ་བས་དེ་ལེགས་གྲུབ་འདྲ་བོ་ཅིག་རེད་འདུག་ད་དེ་ག་རེ་ཟེར་ན་ད་དེ་ད་ལྟ་ཚེ་ལ་ཨ་ནི་ཡུཀ་རེན་ངོས་ནས་ད་དེ་འདྲ་ཁི་རི་མི་ཡ་ལ་ཅིག་ལག་ཆ་འདྲ་བོ་བེད་སྤྱོད་བྱས་ཀྱི་འདུག་ད་དེ་གང་ལྟར་ད་ལྟའི་ཆ་ལ་ཁི་རི་མི་ཡ་དེ་ཁྱོན་ཡོངས་ནས་གང་ལྟར་བས་ད་ཅིག་མཐའ་ཅིག་བསྐོར་གྱི་ཡོད་བ། ཡང་མིན་ན་ཁི་རི་མི་ཡ་དེ་རྦད་དེ་ད་ཅིག་གྲོགས་མེད་ཁེར་རྐྱང་བཟོས་དེ་འདྲའི་གང་ལྟར་ཁོ་ཚོ་བས་ཐབས་ཇུས་ཞེ་བོ་ཞིག་བསྟེན་གྱི་འདུག་ད་དེ་ང་ཚོ་མཐའ་འཁོར་བ་དང་གྲོགས་མེད་ཁེར་རྐྱང་ལས་ཤུགས་ལ་ད་དེ་དང་པོ་དེ་ལ་ད་ད་ལྟ་ཚེ་ལ་ཨ་ནི་ཁི་རི་མི་ཡ་ལ་ད་ཅིག་ཉི་མ་ཉི་མ་ལ་རྒྱལ་སྒོ་རྒྱུ་དཔེར་ན་ད་ཅིག་ང་ཚོ་སྣུམ་རེད། ཨ་ནི་རྫས་ལ་ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་གང་ལྟར་ཅིག་ཅ་ལག་མང་པོ་ཞེ་བོ་ཅིག་ཉི་མ་ཉི་མ་ལ་རྒྱལ་སྒོ་ཡོད་རེད། ད་དེ་རྒྱལ་སྒོ་རྒྱུ་མང་ཆེ་བ་ཅིག་ར་ཤི་ཡའི་སྐམ་ས་ཆེན་མོ་བརྒྱུད་ནས་ཚུར་དབོར་གྱི་ཡོད། ད་ནི་དེ་དབོར་ཡ་ཚང་མ་ད་དེ་ཞིག་ཡུཀ་རེན་གྱིས་ཞེ་བོ་ཅིག་བཀག་གི་འདུག་དཔེར་ན་དེ་དབོར་ས་གི་ལམ་པ་ཡིན་ན་མིན་ན་ད་དེ་ད་ལྟ་ཁི་རི་མི་ཡའི་འགྲམ་ལ་ཡོད་རྒྱུ་གི་ཨ་ནི་ཨ་ཛོབ་མཚོ་རེད། འོ་དེ་ཨ་ཛོབ་མཚོ་གི་མཚོ་ལམ་ད་ད་ལྟའི་ཆ་ལ་རྦད་དེ་ཡུཀ་རེན་གྱིས་བཀག་ཚར་འདུག་འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ཕྱི་ལོགས་ནས་ཡོང་བ་ཚང་མ་ཅིག་བཀག་གི་འདུག་ཨ་ནི་ཨ་ཛོབ་མཚོ་ཙམ་མ་ཡིན་པ་དེ་ནི་དཀྱིལ་ནས་ད་རྦད་དེ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་ར་ཤི་ཡ་ངོས་ནས་ཟ་ཚར་རྒྱུ་གི་ཨ་ནི་ཡུཀ་རེན་ལྷོ་གི་ས་ཁུལ་དུ་བརྒྱུད་ནས་ཡང་ཡོང་བའི་ཐབས་ད་ང་ཚོ་མོ་ཊ་ཆེ་བོ་དེ་བརྒྱུད་ནས་དབོར་བའི་ཐབས་ཇུས་བསྟེན་ཡང་དེ་ལམ་པ་ད་ལྟའི་ཆ་ཡང་ཚང་མ་ཡུཀ་རེན་བཀག་ཚར་འདུག་དཔེར་ན་ཡུཀ་རེན་མི་མེད་གནམ་གྲུ་བེད་སྤྱོད་བྱས་བྱས་ཨ་ནི་ད་དེ་ད་ལྟ་ལམ་པ་དེ་མིང་ཁོ་རང་ལ་རྦད་དེ་Highway of Death ལབ་ཀྱི་འདུག Highway of Death ལབ་ཡི་སྐབས་སུ་ད་དེ་ནི་ཅིག་ཅ་ལག་དབོར་བའི་ཐབས་ཤེས་བྱས་ན་ག་ལ་གང་འཚམ་ཤི་ཡས་གཏན་འཁེལ་རྒྱུ་འདྲ་ཅིག་བཟོས་བཞག་འདུག་འོ་དེ་འདྲ་སོང་ཙང་ད་ཕྱི་ལོགས་ནས་ཡོང་ས་ཚང་མ་ཅིག་བཀག་འདུག་འོ་དེ་འདྲ་སོང་ཨ་ནི་ཁ་ས་དེ་ཕྱི་ལོགས་ནས་ཡོང་བའི་བཀག་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ནང་ལོགས་ན་ཡང་ཕའི་ནང་ལ་ཁ་ལོ་ད་ཅིག་གློག་དང་སྣུམ་ག་རེ་ཡོད་རྒྱུ་དེ་དེ་ཡང་ཙམ་མ་ཟད་ཡང་ནང་ལོགས་ཡང་ཅིག་བེད་སྤྱོད་ཡང་ནང་ལོགས་ཡང་ཅིག་རོགས་ཁ་ལོ་ཡང་ཅིག་ཁོ་ཚོ་ཅིག་ཕར་ཚུར་རོགས་པ་བྱེད་ཐུབ་པ་ཡ་རོ། དཔེར་ན་བྱས་ན་ཁི་རི་མི་ཡའི་ནང་ལོགས་ཡང་སྣུམ་བཟོ་ས་དེ་ར་ཡོད་སྲིད་ཡ། དེ་ཙམ་མ་ཡིན་པ་ཁི་རི་མི་ཡའི་ནང་གློག་ཁང་དང་ཆུ་མཛོད་དེ་ར་ཡ་རོ། ད་དེ་ཚོ་ཡང་གཏོར་སྐྱོན་བཏང་དགོས་རོ། དེ་ཚོ་གཏོར་སྐྱོན་བཏང་ཡ་དཔེ་དེ་ཚང་མ་ནི་མེད་པ་བཟོས་ན་ནི་གཞི་ནས་ད་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་མི་མང་ཚོ་རྦད་དེ་འུ་ཐུག་ཡ་ན་ག་རེ་ན་ཅིག་ཡོང་སྲིད་རོ། འོ་ད་དེ་འདྲའི་ག་ད་གནད་འགག་ཅིག་ལ་གཞིགས་བྱས་ད་ག་ད་ད་ལྟའི་ཆར་ཡུཀ་རེན་གྱི་ནང་ནི་ཁི་རི་མི་ཡའི་ག་ད་ལག་ཆ་ལ་སེམས་ཅན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་གནོན་ཤུགས་སྤྲད་ཀྱི་ཐབས་ཇུས་ཡིན་ན་རེད་མ་ག་ད་ད་དེའི་དམག་སྤྱི་དེ་ག་ལ་གང་འཚམ་ད་ཅིག་ཏག་ཏག་སུ་ར་འགྲོ་གི་ཡོད། དེ་འདྲའི་ག་ད་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེའི་མཉམ་དུ་ད་ལྟའི་ཆར་ད་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡའི་ས་ཁུལ་ཡིན་ན་རེད། ཡང་མིན་ན་ཨ་ནི་སྔོན་མ་2014སྐབས་སུ་ད་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་ཨ་ནི་ཡུཀ་རེན་ས་ཁུལ་ཁི་རི་མི་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་ངོས་ནས་ཚུར་ག་ཡང་ཡུཀ་རེན་གྱི་ས་ཁུལ་ཚོ་ལ་ད་ཅིག་གཏོར་སྐྱོན་བཏང་ཚུལ་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་དེ་ལ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ས་ཁུལ་ཚོ་ལ་དཔེར་ན་གཏོར་སྐྱོན་མུ་མཐུད་བཏང་བརྟེན་བྱས་ད་ཡུཀ་རེན་ལྷོ་གི་ཡུཀ་རེན་གྱི་གྲོང་ཁྱེར་ཨོ་ཌི་ས་ནང་ལ་དེར་ད་ཅིག་ཅ་ལག་དབོར་ས་གི་གྲུ་ཁ་གལ་ཆེ་བོ་ཞིག་འདུག་ཨ་ནི་དེའི་གྲུ་ཁ་དེར་དཔེར་ན་ཡུཀ་རེན་ཐོག་ལ་ཆ་མཚོན་པ་ན་ཁོང་ཚོ་ངོས་ནས་དཔེ་དེ་འབྲུ་རིགས་མང་ཆེ་བ་དེ་ཅིག་དབོར་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་གྱི་འབྲུ་རིགས་ཀྱི་ཚོང་འགྲོ་ཆ་མཚོན་པ་ན་ད་དེ་ཡུཀ་རེན་གྱི་དཔེ་དེ་ཡོང་འབབ་ཡོང་ས་ཡིན་ནའི་མིན་ན་དེ་ཆགས་འདུག་ཧོ་ས་ཡུཀ་རེན་ཡང་གི་འབྲུ་རིགས་མང་པོ་བཟོ་ལྟར་སོང་ད་དེ་སྤྱིར་བཏང་དེ་གི་ཁ་ལོ་ད་ཅིག་གྲུ་ཁ་དེ་རིང་ད་འབྲུ་རིགས་མང་པོ་དབོར་གྱི་ཡར་དེ་ནས་ད་གང་ད་ད་ལྟ་ཟེར་ལ་ཨ་ནི་ར་ཤི་ཡ་ངོས་ནས་དེ་གྲུ་ཁ་དེ་ལ་གཏོར་སྐྱོན་བཏང་མང་དྲགས་བྱས་ཨ་ནི་དེ་ད་ གྲུ་ཁ་དེ་ནས་འབྲུ་རིགས་དབོར་ཡ་གི་བ་དེ་ད་ཚད་གཞི་ནང་3%ཟེར་བ་ད་ལྟའི་ཆར་མར་ཆག་ཚར་ཡོད་དེ་འདྲའི་གནས་སྟངས་རེད་འདུག་ད་དེ་ཆག་གལ་དེ་ག་རེ་ཟེར་ན་ད་ར་ཤི་ཡ་གཏོར་སྐྱོན་བཏང་ཡ་གཅིག་རེད། དེ་ཙམ་མ་ཡིན་པ་ག་ད་ཉེན་ཁ་ཞེ་པོ་རེད། ཨ་ནི་དེ་ཙམ་མ་ཡིན་པ་ར་ཤི་ཡ་ངོས་ནས་ག་ད་ཅིག་གཏོར་སྐྱོན་བཏང་ཡ་སྐབས་སུ་ཁོ་གཏོར་སྐྱོན་ད་སང་བཏང་ཡ་ཙམ་མ་ཡིན་པ་གྲུ་ཁ་ཁོ་རང་ནང་ལ་ད་ཅིག་ལྟེ་གནས་གལ་ཆེ་བོ་མང་པོ་ཡོད་རེད། དཔེར་ན་ད་ཅིག་མཛོད་ཁང་གི་བཟོ་འདྲ་རེད། ཨ་ནི་དེ་ཙམ་མ་ཡིན་པ་ལམ་པ་གལ་ཆེ་བོ་དང་གང་ལྟར་ཅིག་ཡོད་རེད། ད་དེ་ཚོ་གཏོར་སྐྱོན་བཏང་ན་རྦད་དེ་སྐབས་ཤིག་རིང་དེ་ཚོ་ཡར་བཟོ་ཡ་ཁག་པོ། ཨ་ནི་དེ་ཙམ་མ་ཡིན་པ་དེ་ཚོ་ཅིག་མེད་པ་ན་རྦད་དེ་གྲུ་བཏང་ཐུབ་ཡ་ཁོ་རང་མི་འདུག་འོ་ད་དེ་འདྲ་རིགས་ལ་ག་ད་ལྟའི་ཆར་ར་ཤི་ཡ་འདིར་ནི་གང་ལྟར་གཏོར་སྐྱོན་བཏང་འདུག་འོ་ད་དེ་འདྲ་གནས་ཁ་ལ་གཞིགས་བྱས་ནི་ཡུཀ་རེན་ལ་གང་ལྟར་ད་ཅིག་ཡང་གང་ལྟར་འབྲུ་རིགས་དབོར་ཡ་ཚོ་ལ་གང་ལྟར་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་བསྡད་ཡོད། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་དེའི་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་འདྲ་ཚེས་14ཉིན་ཚོ་ལ་ཨ་ནི་པོ་ལན་གྱི་དེར་ད་ཅིག་དེ་འདྲ་སྲིད་བློན་གཞོན་པ་དེ་ངོས་ནས་ཨ་ནི་ཡང་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་གཅིག་ག་རེ་ལབ་ཤག་ལབ་ན། ད་དེ་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་གི་ངོས་ནས་གང་ལྟར་ད་ཅིག་འགན་ཞེ་པོ་ཅིག་ཁུར་ཡོད་མ་གང་ལྟར་མོ་དི་ངོས་ནས་ད་ང་ཚོ་སྐད་ཆ་ཐད་ཀར་བཤད་ན་བྱས་རྗེས་ཞེ་པོ་ཅིག་བཞག་ག་རེད། ཨ་ནི་དེ་བྱས་རྗེས་དེ་ག་རེ་བྱས་ལབ་ན། ད་འདི་དེ་ལྟར་མོ་དི་ངོས་ནས་པུ་ཏིན་ལ་ཕར་ད་གནོན་ཤུགས་སྤྲད་བཟོ་འདྲ་ཡིན་ནའི་ཕར་ད་པུ་ཏིན་ལ་ཕར་ད་བསླབ་བྱ་བཟོ་འདྲ་ཞིག་རྒྱབ་པ་ལ་བརྟེན་བྱས་ཨ་ནི་པུ་ཏིན་ངོས་ནས་ད་ད་ལན་དེ་ལྟར་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་ཡ་མ་རེད། གཞན་མ་རྦད་དེ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་དེ་འདྲའི་གང་ལྟར་ཉེན་ཁ་སླེབས་རེད། ད་དེ་ཡང་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་ལ་ཞིག་ལ་ཡང་དེ་དང་ང་ཚོ་རྡུལ་ཕྲན་མཚོན་ཆ་ནང་ལ་དབྱེ་བ་གཉིས་ཡོད་པ། དཔེར་ན་གཅིག་དེ་ག་རེ་ཟེར་ན། Strategic Nuclear Bomb ལབ་ཡ་གི་ད་དེ་གི་རྡུལ་ཕྲན་མཚོན་ཆ་ཚོ་མང་ཆེ་བ་ཞིག་ད་རྦད་དེ་གྲོང་ཁྱེར་ཆེ་བོ་ཚོ་གཏོར་ཡས་དང་རྦད་དེ་ད་གྲོང་ཁྱེར་ཤུགས་ཆེ་བོ་དང་གཡུག་ཡས་དེ་བྱས་ད་དེ་གང་ལྟར་རྦད་གཏོར་སྐྱོན་དེ་ཚབས་ཆེ་ཡ་རེད། ཨ་ནི་དེ་མཉམ་དུ་དེ་གཏོར་སྐྱོན་ཆུང་ང་དཔེར་ན་ད་ང་ཚོ་དམག་ས་ཚོ་ནང་ལ་གཡུག་ཡས་དེ་མིན་ལ། Tactical Nuclear Weapon ལ་འོ་ད་དེ་གང་ལྟར་པུ་ཏིན་ངོས་ནས་ད་ཞེད་སྣང་ཚ་བ་དེ་བེད་སྤྱོད་བྱས་མེད་པ་རེད། གང་ལྟར་ཆུང་ང་ད་སི་ཊ་ཊི་ཇིག་དེ་བརྒྱ་ཆ་100གཡུག་པའི་དེ་འདྲའི་ཉེན་ཁ་སླེབས་བྱས་སོང་། ད་དེ་ཉེན་ཁ་དེ་སླེབས་སྐབས་སུ་ཨ་ནི་པུ་ཏིན་ངོས་ནས་ད་ཅིག་ཁ་ཚ་དེ་མོ་དི་ངོས་ནས་པུ་ཏིན་ལ་བསླབ་བྱ་རྒྱག་ག་བཟོ་འདྲ་ཡིན་ན་རེད། ཡང་མིན་ན་གང་ལྟར་ཅིག་བསམ་ཚུལ་དེ་འདྲ་ཡག་པོ་དེ་འདྲ་བཤད་ནས་ཨ་ནི་གང་ལྟར་ད་དེ་བཀག་ཐུབ་པ་རེད་ལབ་ནས་དེ་འདྲའི་གང་ལྟར་བས་ཁོ་རང་གིས་ད་ཅིག་སྐད་ཆ་འདྲ་བོ་བཤད་ཀྱི་ད་རྡོག་རྡོག་གང་ལྟར་མོ་དི་ངོས་ནས་ཨ་ནི་བྱས་རྗེས་ཞེ་པོ་ཅིག་བཞག་ག་རེད། ཨ་ནི་དེ་འདྲའི་གང་ལྟར་བས་ད་དེ་བྱ་གནས་ཚུལ་གཅིག་དེ་ལྟ་དེ་ཡང་སྤྱིར་བཏང་པུ་ཏིན་གྱིས་ད་ཅིག་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་ཚོ་སྒང་ལ་ད་ཅིག་ག་རེ་ཟེར་དེ་ར་ཤི་ཡ་ག་རེ་ཟེར་རྒྱ་གར་སྲིད་བློན་མོ་དི་ཙམ་མ་ཡིན་པར་རྒྱ་ནག་ངོས་ནས་དེའི་སྒང་ལ་གནོན་ཤུགས་དང་སྤྲད་ཀྱི་ཡོད། དེར་གནས་ཚུལ་སྔོན་མ་ཐོན་རོགས་ཡིན་ན་དེའི་སྐབས་སུ་ད་མོ་དི་ཞེ་དྲག་ཐོན་ཡོད་མ་རེད། ད་དེའི་སྐབས་སུ་མོ་དི་ངོས་ནས་པུ་ཏིན་ལ་བསླབ་བྱ་ཅིག་ག་རེ་བརྒྱབ་རེད་ན། ད་དེའི་སྒང་ལ་ད་ལྟ་གི་དུས་རབས་དང་ཨ་ནི་དམག་རྒྱག་སྐབས་དུས་རབས་དེ་ལ་ཁྱད་མ་རེད། ད་ལ་དེ་འདྲའི་སྒང་ལ་སྐད་ཆ་ཅིག་ད་རྦད་དེ་གདོང་དང་གདོང་ཐུག་ནས་གང་ལྟར་བཤད་དེ་དེ་གང་ལྟར་སྐད་གྲགས་ཞེ་པོ་ཆགས་མ་གཞི་དེ་མ་གཏོགས་རྡུལ་ཕྲན་མཚོན་ཆ་སྒང་ལ་གལ་དམིགས་བསལ་དེ་ལ་གལ་མེད་པ་གླེང་སློང་དེ་རེད་བ། ད་ཡིན་ན་ད་ལྟ་ཚེ་ལ་ཡང་པོ་ལན་གྱི་སྲིད་བློན་གཞོན་པ་དང་དེ་འདྲ་ཡང་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད་ཤར། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་ལྟར་ཁ་སང་དེ་ལྟར་ཚེས་14ཉིན་ཚོ་ལ་ནི་ལི་ཐུ་ནི་ཡ་དེར་ད་ཅིག་སྲིད་བློན་དེ་ག་ནས་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་ལབ་ཤག་ལབ་ན། ད་དེ་ད་ལྟ་ཚེ་ལ་ནི་ར་ཤི་ཡའི་ངོས་ནས་ཚུར་ད་གང་ལྟར་ལི་ཐུ་ནི་ལ་གང་ལྟར་ད་གཏོར་སྐྱོན་བཟོ་འདྲ་བཏང་ཡ་དེ་འདྲའི་གྲ་སྒྲིག་ཞེ་པོ་ཅིག་བྱེད་ཀྱི་འདུག་ས། འདི་གི་གྲ་སྒྲིག་བྱེད་དང་ད་གང་ལྟར་འདི་ད་ལྟ་ལི་ཐུ་ནི་ཁོ་རང་གང་ལྟར་ཅིག་གསང་བའི་ལས་ཁུངས་ཀྱིས་ནི་དེ་འདྲའི་གང་ལྟར་ད་གནས་ཚུལ་དེ་ཧ་གོ་སོང་། ད་ཡིན་ན་ཁོ་ས་ཆ་ག་པར་གཏོར་སྐྱོན་བཏང་གི་རེད། ཡང་མིན་དུས་ཚོད་ག་ཚོད་གཏོར་སྐྱོན་དེ་གསལ་པོ་གས་ད་ལྟ་ཧ་གོ་ཡི་མི་འདུག་ཟེར་ཤག་གཞན་མ་དེ་མ་གཏོགས་གཏོར་སྐྱོན་བཏང་གི་འཆར་གཞི་དེ་འདྲ་ཡོད་བ། ཨ་ནི་འཆར་གཞི་དེ་གི་དམིགས་ཡུལ་ག་རེ་ག་རེ་ཡིན་མིན་ད་ལྟའི་ཆ་ལ་ག་ལ་གང་འཚམ་གསལ་པོ་གསལ་རྐྱང་དེར་ཧ་གོ་ཡོད། ཡང་དེ་འདྲའི་གང་ལྟར་གོ་ཡོད་པས། སྐད་ཆ་ཅིག་བཤད་བྱས་ཡང་ད་འདི་སྐད་ཆ་བཤད་སྐོར་ལ་ཡང་ད་ལྟ་ཚུར་ད་ལྟ་འདི་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོ་ངོས་ནས་ལན་ཅིག་ག་རེ་བརྒྱབ། ད་འདི་རྦད་དེ་རྫུན་མ་རྫུན་རྐྱང་རེད་ཤག་ད་འདི་ད་ག་སེ་རྦད་དེ་ཁོ་ཚོ་གི་ཅིག་མི་མང་ལ་མགོ་སྐོར་བཏང་སྐད་ཆ་རེད། མི་མང་ལ་མགོ་སྐོར་ག་འདྲ་ཟེར་ན་ད་འདི་གང་ལྟར་ད་ལྟའི་ཆ་ལ་ད་ནེ་ཊོ་རེད། ཨ་ནི་ནེ་ཊོ་གི་ཐོག་མ་ལི་ཐུ་ནི་ཡ་ཁོ་ཚོ་ད་ཅིག་དྲག་པོ་ཐོག་ནས་ཞེ་པོ་ཅིག་རྦད་སྟོབས་ཆེ་རུ་བཏང་དང་ཞེ་པོ་ཅིག་རྦད་དེ་ད་རྡོག་རྡོག་བཤད་ན་དམག་སྒང་ལ་འགྲོ་སོང་ཞེ་པོ་ཅིག་བཏང་དེ་འདྲ་གི་ད་ཅིག་ཁོ་ཚོ་ཐབས་ཤེས་བྱེད་འདུག་ད་དེ་འདྲའི་ཐབས་ཤེས་བྱེད་སྐབས་སུ་ཨ་ནི་འགྲོ་སོང་བཏང་ང་ནང་ལྟ་གི་དེ་ག་རེ་བྱས་འགྲོ་སོང་བཏང་ཡ་ལབ་མཁན་དེ་སྒང་ལ་རྒྱུ་མཚན་ཅིག་སྤྲད་དགོས་རེད་བ། ག་ད་དེ་སྒང་ལ་འགྲེལ་བཤད་རྒྱག་ཡ་མེད་ན་ཡང་མི་མང་གིས་ཁས་ལེན་བྱེད་མ་རེད། དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ངོས་དེ་འདྲ་གི་ད་རྒྱུ་མཚན་ཅིག་བཟོ་ཡ་ཆེད་དུ་ཨ་ནི་རྦད་དེ་ར་ཤི་ཡ་ལ་ཁག་དཀྲི་བྱེད་ཡ་ཟེར། ར་ཤི་ཡ་ངོས་ནས་ད་ང་ཚོ་ལི་ཐུ་ནི་ཡ་ལ་བཙན་འཛུལ་བྱེད་ཉེན་ཁ་འདུག་ད་ཚོ་ད་དེ་ག་ད་ཉེན་ཁ་ཚོ་ལ་ཕར་ད་ཁ་གཏད་སོར་བཅག་ག་ཆེད་དུ་ཨ་ནི་དེ་ཡང་མ་དེ་ཉེན་ཁ་ཚོ་མ་ཡོང་བ་ཆེད་དུ་ང་ཚོ་འགྲོ་སོང་དེ་ལ་བཏང་དགོས་བཏང་དགོས་དེ་འདྲ་གང་ལྟར་འགྲེལ་བཤད་རྫུན་མ་རྒྱག་ག་ཆེད་དུ་ཨ་ནི་ཁོ་ཚོ་གི་གནས་ཚུལ་རྫུན་མ་བཟོ་བ་མ་གཏོགས་གཞན་མ་ར་ཤི་ཡའི་ངོས་ནས་ཕར་ད་ཅིག་ལི་ཐུ་ནི་ཡ་ལ་བཙན་འཛུལ་བྱས་དེ་འདྲའི་གི་འཆར་གཞི་དེར་རྩ་བ་ཉིད་ནས་མེད་པའི་ཡང་དེ་འདྲའི་གང་ལྟར་བས་གསལ་བོ་འདྲ་བོ་ཅིག་ཟེར་གྱི། ད་ཡིན་ན་གང་ལྟར་ར་ཤི་ཡས་དེ་འདྲའི་གསལ་བོ་བཟོ་གི་ཡིན་ན་མིན་ན་ད་གང་ལྟར་དེང་ད་ཁ་སང་དུ་ཨ་རི་གི་དེ་འདྲའི་གསང་བའི་ལས་ཁུངས་ཅིག་རེད། དེ་ཙམ་མ་ཡིན་པ་དེང་སང་ད་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་གནས་ཚུལ་ཙམ་མ་ཡིན་པ་ད་གང་ལྟར་དེ་ཚོ་གནས་སྟངས་མང་པོ་འགྱུར་བ་མང་པོ་ལ་ལྟ་ཡི་སྐབས་སུ་ར་ཤི་ཡ་ནས་100%ནེ་ཊོ་གི་ཚོགས་མི་ད་པོ་ལན་ཡིན་ནའང་རེད། ཡང་མིན་ན་བལ་ཊིག་རྒྱལ་ཁབ་དེ་འདྲ་ལི་ཐུ་ནི་ཡ་དང་ཨི་སི་ཊོ་ནི་ཡ་དང་ལེ་ཐི་ཝི་ཁོང་ཚོ་ལ་100%ཅིག་གང་ལྟར་ད་དཀའ་ངལ་ཞིག་སྤྲད་ཉེན་ཁ་ཡོད་པ་དེ་ད་གསལ་བོ་གསལ་རྐྱང་རེད་ཤག་དེ་མ་གཏོགས་ཡང་ད་ག་སེ་གནས་ཚུལ་རྫུན་མ་ཞིག་ཡོད་ད་ག་སེ་འུར་རྒྱབ་རྒྱུ་དེ་གང་ཡང་མ་ཡིན་པ་ངའི་གནས་ཚུལ་གྱི་དེ་འདྲ་ཅིག་ཡོད་པ་དེ་ད་ག་ལ་གང་འཚམ་གཏན་འཁེལ་འདྲ་བོ་ཅིག་རེད་ཤག་ད་ དེ་བཞིན་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ད་ལྟ་ནེ་ཊོ་གི་ཚོགས་འདུ་ཚོགས་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཡུཀ་རེན་ལ་བར་ཐག་ཅིག་ཆོག་མཆན་བཟོ་ར་ག་སྤྲད་ལབ་ན། ད་དེ་ད་ལྟ་ཨ་རི་གི་ཟེར་རྒྱུ་དེ་རེད། ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་ཡང་མིན་ན་གནམ་སྲུང་མ་ལག་པེ་ཊྲི་ཡོཊ་སིས་ཊམ་དེ་ཨ་ནི་ཡུཀ་རེན་ནང་ལ་བཟོ་ཆོག་པའི་དེ་འདྲའི་ཆོག་མཆན་ཅིག་སྤྲད་ཡིན་པ། འོ་ད་དེ་འདྲའི་ཆོག་མཆན་ད་ཅིག་ཨ་རིས་སྤྲད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟ་ཁ་སང་ད་ལྟ་ཧྥ་རན་སི་ནང་ལ་ཡང་ད་ལྟ་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱེད་མཁན་དེ་རེད། ཚོགས་པ་དེ་ད་Coalition of Willing ལབ་མཁན་དེའི་ཚོགས་འདུ་ཚོགས་པ། འོ་ད་དེའི་ཚོགས་འདུ་ནང་ལ་ཡང་ཛེ་ལན་སི་ཀི་སླེབས། འོ་ད་དེ་ཛེ་ལན་སི་ཀི་སླེབས་དང་འབྲེལ་བའི་ཐོག་ནས་ཡང་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ཨ་ནི་ཡང་ཡུཀ་རེན་ལ་ཕར་ཆོག་མཆན་ཅིག་ག་རེ་བྱས་ལ། ད་དེ་ད་ལྟ་ཧྥ་རན་སི་དང་ཕལ་ཆེར་དབྱིན་ཇི་ཁོ་གཉིས་ཀྱི་མཉམ་རུབ་ཐོག་ནས་ཟེར་རྒྱུ་གི་དེ་འདྲའི་མཚོན་ཆ་ཅིག་ཡོད་པ། དཔེར་ན་ཧྥ་རན་སི་མིང་ནས་སི་ཀལཔ་ལབ་ཀྱི་རེད། ཨ་ནི་དབྱིན་ཇིའི་མིང་ནས་ཕལ་ཆེར་སི་ཊོམ་ཤེལ་མི་སེལ་དེ་འདྲ་ཞིག་རེད། འོ་ད་དེ་གི་མཚོན་ཆ་དེ་ཡང་ཡུཀ་རེན་ནང་ལ་བཟོ་ཡས་དེ་འདྲ་ཡང་ཆོག་མཆན་དེ་འདྲ་སྤྲད་ཡོད། ཡང་དེ་འདྲའི་ད་གནས་ཚུལ་ཅིག་ཐོན་བསྡད་ཡོད། དེ་བཞིན་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་དེ་རིང་ད་ལྟ་ཚེས་15ཉིན་ཚོ་ལ་ནི་ཡུཀ་རེན་གྱི་ནང་ལ་དེ་རེད། ད་ཅིག་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ཀིབ་སམ་མིཊ་ལབ་པ་རེད། ཀིབ་སམ་མིཊ་ལབ་སྐབས་སུ་ད་ཡུཀ་རེན་རྒྱལ་ས་ཀིབ་གི་དེ་རེད། གང་ལྟར་ད་ཅིག་ཚོགས་འདུ་གལ་ཆེ་བོ་འདྲ་བོ་ཅིག་ཚོགས་བཞག་ནི། ད་དེ་གི་ཚོགས་འདུ་ཚོགས་ཡ་ཚོ་ནང་ལ་ད་དཔེར་ན་ད་སར་བི་ཡ་ལབ་མཁན་གྱི་སྲིད་འཛིན་དེ་ཅིག་སླེབས་བཞག་ནི། དེ་ཙམ་མ་ཡིན་པ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་དེ་རེད། སྲིད་འཛིན་ད་ལྟ་ཨུར་སུ་ལ་ཝོན་ཌར་ཁོང་ཚོ་གང་ལྟར་ཕེབས་ཡ་ཅིག་སླེབས་བཞག་ནི། དེ་སླེབས་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གི་སྲིད་འཛིན་ཨུར་སུ་ལ་ཝོན་ཌར་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཟེར་ལ་ནི་ཡུཀ་རེན་དང་ཡུ་རོབ་སྤྱི་མཐུན་ཚོགས་པ་གཉིས་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་མི་མེད་གནམ་གྲུ་བཟོ་ཡ་སྒང་ལ་ད་ཅིག་ལས་འགུལ་ཅིག་བརྩམས་ཀྱི་ཡོད། དེ་ཚོ་སྒང་ལ་ཁོ་གཉིས་གང་ལྟར་ད་ཅིག་འཆར་གཞི་ཟེར་རུ་བཏིང་གི་ཡོད། དེ་འདྲའི་གང་ལྟར་པའི་གསལ་བསྒྲགས་བྱས། ཨ་ནི་དམིགས་སུ་བཀར་ད་མི་མེད་གནམ་གྲུ་བཟོ་ཡ་སྒང་ལ་ཨ་ནི་ཡུཀ་རེན་ལ་ཧང་སང་ཉམས་མྱོང་དང་ཁོ་ཚོ་ལ་དཔེ་ད་ཅིག་ཞེ་པོ་སློབ་སྦྱོང་ཡོད་རེད། འོ་ད་དེ་འདྲ་སོང་ཙང་གང་ལྟར་ཁོ་ཚོ་མཉམ་རུབ་ཐོག་ནས་ཡང་དེ་འདྲའི་ལས་འགུལ་ཅིག་འགོ་བཙུགས་ཀྱི་ཡོད། ཡང་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་ནས་དོན་དུ་མཐའ་མ་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ག་ཟེར་དེ། ད་ད་ལྟ་ཁ་སང་དང་ཚོ་ཨ་རི་གི་དེར་ད་ཅིག་གྲོས་ཚོགས་ཀྱི་ཚོགས་མི་ཅིག་ཁོ་རང་འདས་གྲོངས་ཕྱིན་པ། ད་དེ་ལིན་སི་གྷི་རམ་རེད་བ། ན་ཁོ་རང་འདས་གྲོངས་མ་ཕྱིན་སྔོན་ལ་ཨ་ནི་ཁོ་རང་ངོས་ནས་ད་ཅིག་འཆར་གཞི་གལ་ཆེ་བོ་ཅིག་ག་རེ་ལབ་ན། ད་འདི་ད་ལྟ་ཨ་རིའི་གྲོས་ཚོགས་གོང་མ་ནང་ལ་ཨ་ནི་ད་ར་ཤི་ཡ་ལ་ཕར་དཔལ་འབྱོར་ཉེས་པ་བཏང་དེ་འདྲ་གི་གྲོས་ཆོད་ཅིག་ཁོ་རང་གིས་འཁྱེར་ཡོད་བ། ད་ཡང་འདི་གི་གྲོས་ཆོད་དེ་གང་ལྟར་ད་ཅིག་གང་ལྟར་མཇུག་མ་སྒྲིལ་སྔོན་ལ་ཁོ་རང་ད་འདས་གྲོངས་སོང་། འོ་དེ་འདྲ་སོང་ཙང་ད་འདི་ད་ལྟ་གྲོས་ཆོད་དེ་གང་མགྱོགས་མགྱོགས་གང་ལྟར་ཁྲིམས་འཆར་ཡིན་དེ་འདྲ་ཅིག་གང་ལྟར་བཟོས་བཞག་ནི་བར་དུ་ར་ཤི་ཡ་ལ་ད་དཔལ་འབྱོར་ཉེས་པ་བཏང་དགོས་འདུག་ད་དེ་དེ་བཟོ་གས་ད་འདི་ད་ལྟ་ཁོ་རང་ད་ལྟ་འདས་གྲོངས་འགྲོ་མཁན་ཁོ་རང་ལ་ད་ཅིག་ང་ཚོ་ཁ་ལོ་ད་ཅིག་ད་མྱ་ངན་འགྲིག་མ་སོང་། ཁོ་རང་ལ་ཕར་ད་ཅིག་བྱས་རྗེས་ལ་གང་ལྟར་ཅིག་གང་ལྟར་བསམ་ཅིག་བསམ་ཡས་དེ་འདྲའི་གང་ལྟར་ཆེད་དུ་ད་གང་ལྟར་དེ་གང་མགྱོགས་མགྱོགས་གང་ལྟར་གྲོས་ཆོད་དེ་ཁྲིམས་འགྲོ་བཟོས་བཞག་ནི་ཉེས་པ་བཏང་གས་དེ་གལ་ཆེ་བོ་ཡིན་པའི་དེ་འདྲའི་གང་ལྟར་ཡང་བས་བསམ་ཚུལ་ཤིང་དེ་འདྲ་ཨ་རིའི་གྲོས་ཚོགས་ནང་ཡོང་དགོས་ཡང་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་མཐའ་མ་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལན་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་ནང་ལ་ད་ཕྱོགས་གཉིས་ཆ་ངོས་ནས་གང་ལྟར་ད་ཅིག་ཕྱོགས་གཉིས་ཆ་གི་དམག་མི་མང་པོ་ཞེ་པོ་ཅིག་གང་ལྟར་ཟིན་མེད་རོ། གང་ལྟར་དམག་ཟིན་ད་འདི་ཁོ་ཚོ་གང་ལྟར་ད་དམག་སྲིད་ཟིན་རྒྱུ་བཙན་པ་འོ་ད་དེ་འདྲའི་གང་ལྟར་ད་ཅིག་ར་ཤི་ཡ་ངོས་ནས་ཟིན་རྒྱུ་གི་ཡུཀ་རེན་གྱི་ད་བཙན་པ་མང་པོ་ཞེ་པོ་ཅིག་ནི་ར་ཤི་ཡ་ངོས་ནས་སྲོག་ཐོག་བཏང་ཡོད། ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ད་ལྟའི་ཆར་ཅིག་ཐོན་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེའི་མཉམ་དུ་ད་ལྟ་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངེད་གཉིས་ཚོ་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ།